ཨོ་ད་ཐོག་མ་དེ་དེ་ཚོ། བོད་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཉེ་ཆར་ད་ང་ཚོ་དེ་WhatsApp message དེ་འདྲས་དང་ད་དེ་འདྲས་ནང་ལ་ང་རང་ཚོ་ད་ལྟ་བོད་མི་ཡིན་པ་ཞིག་ལ་ཨ་ནི་ཁོ་རང་གི་ལངས་ཕྱོགས་ལ་བར་གྱི་ཁོ་རང་གི་ལྟ་བ་དེ་ཅིག་བསམ་བློ་ངན་པ་འདུག་སེ་བཏང་བྱས་message འདུག་སེ་བཏང་དེ་ཚོ་message ཁྱབ་བསྒྲགས་འགྲོ་བསྡད་ཤག་དེ་message དེ་ནང་ལ་ག་རེ་གསུངས་ག་རེ་འདུག་ལབ་ན། ཁོ་རང་གི་message དེ་ནང་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་ཚིག་དུ་མ་སོང་ན་ལབ་ཐུབ་པའི་ཁག་པོ་རེད་ཤག་ཨ་ནི་བསམ་བློ་ཞིག་བཏང་དུས་ཙམ་པ་ལ་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་བཀྲོངས་དགོས་རེད་ཟེར་ཏེ་ལོ་ཤས་དེ་འདྲ་ལོ་ཁོང་ཚོ་གིས་དེ་འདྲ་ད་message དེ་འདྲ་བཀྲམ་བསྡད་ཤག་དེ་འགྲོ་དུས་ཙམ་པ་ལ་ད་ང་རང་ཚོ་གི་གནས་སྟངས་ད་ལྟ་དུས་ཚོད་ལ་གནས་སྟངས་ཛ་དྲག་པོ་ཅིག་སླེབས་འདུག་བསམ་གྱི་འདུག་རོ། གཟབ་གཟབ་མ་བྱས་ན་ང་རང་ཚོ་བོད་མི་ཚང་མ། དེ་འདྲས་ཅིག་message དེ་ཁོ་གིས་བཏང་ཐུབ་ཡས་ཀྱི་དེ་འདྲས་ད་ཁོ་ག་ལབ་དགོས་རེད། བློ་ཁོག་ལབ་དགོས་རེད། ཡང་ན་སེམས་པ་ནང་ལ་ད་ཁོ་གི་བསམ་བློ་ནང་བདུད་འཛུལ་ཤག་ལབ་དགོས་རེད། ག་ལབ་དགོས་རེད། ད་དེ་འདྲས་ཅིག་མཐོང་གི་འདུག་བསམ་གྱི་འདུག་རོ། མི་འགའ་ཤས་ཏོག་ཙམ་ཅིག་སེམས་པ་ཐང་པོ་མེད་སྨྱོ་འགྲོ་དུས་ཙམ་པ་ནི་འདྲ་མི་འདྲ་ལབ་ཀྱི་འདུག་དེ་འདྲས་རེད་མེད་ན་བསམ་གྱི་འདུག་ཁོས། ད་ཁོ་གིས་དེ་འདྲའི་message དེ་གལ་སྲིད་ཡང་ཁོ་རང་གི་ལྟ་བ་ལངས་ཕྱོགས་དེ་གི་ཕྱོགས་ལ་འགྲོ་གི་ཡོད་ན། ལངས་ཕྱོགས་ཁོ་རང་གི་འདོད་པ་རེད། ཁོ་རང་གི་ད་རང་བཙན་རྩོད་འགྲོ་གི་ཡོད་ན་རེད། དེ་བྱས་ན་དེ་ཡང་message དེ་འདྲའི་འདྲ་མི་འདྲ་བཤད་ཀྱི་ཡོད་ན་ཡོད་མེད་ཧ་མ་གོ། ཡིན་ནའི་གལ་སྲིད་དེ་འདྲའི་ཅིག་བསམ་བློ་བཏང་འགྲོ་གི་ཡོད་ན་ལྟ་བ་ལངས་ཕྱོགས་ལངས་ཆོག་རེད། ཁོ་རང་རང་བཙན་རྩོད་ན་ཁོ་རང་རང་བཙན་རྩོད་པའི་གཞི་བཟུང་གི་འགྲོ་གི་རེད་མ་གཏོགས་ཀྱི། གཅིག་གིས་དེ་འདྲས་ཅིག་གི་message དེ་འདྲས་ཅིག་ཐོག་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀྲོངས་ཡས་དང་དེ་འདྲས་message འདྲ་མི་འདྲ་བཤད་བསྡད་དུས་ཙམ་པ་ལ་ང་རང་ཚོ་བསམ་བློ་ཡག་པོ་ཞིག་བཏང་དགོས་གལ་ཆེན་པོ་འདུག་བསམ་གྱི་འདུག་ར། འདི་ལྟ་བ་ལངས་ཕྱོགས་ལ་འགྲོ་གི་མི་འདུག་བསམ་གྱི་འདུག་ཁོས་གིས། གལ་སྲིད་ལྟ་བ་ལངས་ཕྱོགས་ཀྱི་ཁྱད་པར་འགྲོ་གི་ཡོད་ན་ཁོ་རང་གི་ཅིག་ལྟ་བ་ལངས་ཕྱོགས་ལ་འགྲོ་དུས་ཙམ་པ་ལ་message དེ་འདྲས་ཅིག་ད་བཏང་དགོས་ཡས་རེད་བསམ་གྱི་མི་འདུག་ར། ཚིག་དེ་འདྲས་སྡུག་ཅག་ཅིག་དང་ཚིག་དྲག་པོ་དེ་འདྲས་ཅིག་བེད་སྤྱོད་བཏང་དགོས་ཡས་ཅིག་དང་བསམ་བློ་ངན་པ་དེ་འདྲས་ཅིག་བཏང་དགོས་ཡས་དེ་མི་འདུག་བསམ་གྱི་འདུག་ར། ད་ང་རང་ཚོ་བོད་མི་ནང་ད་ལྟ་ད་འགྲོ་སྟངས་རེད། ལངས་ཕྱོགས་གཉིས་དུ་ཆགས་བསྡད་ཡོད་རེད། ད་ང་རང་ཚོ་དབུ་མའི་ལམ་སྐྱབས་མགོན་རིན་པོ་ཆེ་ནས་འགོ་ཁྲིད་པའི་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་འགོ་ཁྲིད་ལ་བརྩོན་པ་འདི་མ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་མ་རང་དབང་གནང་ནས་དམངས་གཙོ་འོས་བསྡུ་བྱེད་འདུག་ཟེར་ནས་ད་འགྲོ་ནས་འགྲོ་ཕྱོགས་སྐོར་ལམ་འདུག་བྱེད་དུས་ང་རང་ཚོ་མི་མང་གི་བརྒྱ་ཆ་མཐོན་པོ་ངང་ནས་ང་རང་ཚོ་གི་ད་མི་མང་གི་ཐག་གཅོད་ནས་དབང་ཆ་ཆ་ཚང་ཞིག་མི་མང་གནང་བྱས་ནས་འོས་བསྡུ་བྱས་ནས་ང་རང་ཚོ་ད་ལྟ་འདི་དབུ་མའི་ལམ་གྱི་གདམ་ཕྱོགས་བྱས་ཏེ་འདི་དོན་དག་འདི་རེད་བ། རང་བཙན་རྩོད་མཁན་རང་བཙན་ཁོ་རང་ཚོ་རྩོད་ཤེས་དགོས། རང་བཙན་རྩོད་དགོས་རེད། ནི་རང་བཙན་མ་དགོས་སུ་གང་ལབ་དགོས་མ་རེད། རང་བཙན་ཚང་མ་ལ་དགོས་ཡོད་རེད། སེམས་ཅན་དུད་འགྲོ་ཡིན་ནའི་ཁོ་རང་ཚོ་རང་བཙན་ཚོ་ད་ག་ལབ་རེད། རང་དབང་དགོས་རེད་བ། དེ་ནང་བཞིན་ང་ཚོ་མི་ད་བོད་ལ་རང་བཙན་དགོས་མ་དགོས་ལབ་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་རང་བཙན་མ་དགོས་གསུང་གི་ཡོད་མ་རེད་ད། དེ་བསམ་བློ་བཏང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ག་ལ་རང་བཙན་ཚང་མ་ལ་དགོས་ཡོད་རེད། རང་བཙན་དགོས་པའི་ནང་བཞིན་གྱི་ང་རང་ཚོ་བསམ་བློ་བཏང་བྱས། ལངས་ཕྱོགས་འདི་སོ་སོ་སོ་འགྲོ་སྟངས་བྱས་འགྲོ་ན་འགྲིག་ཤག་བསམ་གྱི་འདུག་གལ་མི་འདུག་འདི་ལ། ཚིག་སྡུག་ཅག་དང་དེ་འདྲའི་ལྟ་བ་མཁྲེགས་པོ་ལྟ་བ་སྡུག་ཅག་འཁྱེར་བྱས་བསམ་བློ་སྡུག་ཅག་འཁྱེར་ནས་ནི་དེ་འདྲའི་ཅིག་གི་ཚིག་དེ་བེད་སྤྱོད་བཏང་བྱས་ང་རང་ཚོ་སྤྱི་ཚོགས་ནང་དུ་བཀྲམ་ནས་འགྲོ་བསྡད་ན། འདིས་ག་རེ་གནོད་ཀྱི་དང་སྤྱི་ཚོགས་དཀྲུག་མཁན་འགྲོ་ཅིག་མ་གཏོགས་ཀྱི་གཞན་དག་གས་ཕན་ཐོགས་མཁན་ཞིག་མཐོང་གི་མི་འདུག་འདི་ང་ཚོ་བོད་པའི་མི་མང་ང་རང་ཚོ་ཚང་མ་བསམ་བློ་བཏང་གལ་ཆེན་པོ་རེད་ཤག་ད་གཅིག་གི་ལྷོད་ཡངས་ཅིག་བཏང་ཡ་དུས་ཚོད་མ་རེད་འདུག་གནས་སྟངས་ཛ་དྲག་པོ་སླེབས་ཤག་འདི་ཞུ་ཡ་ཡིན་རོ། གལ་སྲིད་ལྷོད་ཡངས་བཏང་ནས་བཞག་ན་མ་འོངས་པ་ང་རང་ཚོ་འདི་འདྲ་འདི་འདྲ་བོ་མང་པོ་སླེབས་ཡོང་གི་རེད། འདི་སླེབས་དུས་ཙམ་པ་ལ་ང་ཚོ་དཀའ་ལས་ཁག་པོ་ཅིག་ཆགས་ཡོང་གི་རེད་ལ་འདི་ཞུ་ཡ་ཡིན་རོ། ད་ང་ཚོ་གི་ག་རེ་ད་དེ་འདྲ་མང་ཆེ་ག་རེ་བཤད་དགོས་ལབ་ན། ད་བདེ་སྲུང་ལས་ཁུངས་ཀྱི་འགན་འཁྱེར་དགོས་རེད་ལ་འདི་འདྲ་གསུངས་འདུག་རེད། ང་རང་ཚོ་གཞུང་ཡོད་རེད། བདེ་སྲུང་ལས་ཁུངས་ཀྱི་འགན་འཁྱེར་ཡ་གལ་ཆེན་པོ་རེད། དེ་ལས་ལྷག་པ་བདེ་སྲུང་ང་ཚོ་བོད་ད་ལྟ་དེ་བོད་གཞུང་གི་བདེ་སྲུང་ལས་ཁུངས་ད་ལྟ་ཆེན་པོ་ཞེ་པོ་མ་རེད། ཕྱི་གི་འཛམ་གླིང་རང་བཙན་ཡོད་མཁན་གྱི་ལུང་པ་གི་བདེ་སྲུང་གི་འགྲོ་སྟངས་དང་ང་ཚོ་གི་ད་ལྟ་བདེ་སྲུང་འགྲོ་སྟངས་ཏོག་ཙམ་ཁྱད་པར་ཡོད་རེད་བསམ་གྱི་འདུག་ང་ཚོ་རང་ཚོ་མེད་མཁན་ཅིག་རེད། ད་ལྟ་སྐྱབས་བཅོལ་དེ་རེད། སྐྱབས་བཅོལ་ཡོད་དུས་ཙམ་པ་གཞུང་ཅིག་གི་ལས་ཀ་འགོ་ཁྲིད་ནས་བྱེད་དགོས་བསམ་ན། དེ་ལ་ཡང་རང་དབང་ཞེ་པོ་ཞེ་པོ་ཆེན་པོ་ཡོད་མ་རེད་བསམ་གྱི་འདུག་ར། རང་བཙན་ཡོད་མཁན་ཅིག་གི་འགྲོ་སྟངས་བྱས་ན། ཨ་ནི་རྒྱ་གར་གཞུང་ལ་འབྲེལ་བ་བྱས་ནས་འདུག་འགྲོ་དགོས། གཅིག་གིས་གཅིག་ལ་འབྲེལ་བ་བྱས་ནས་འགྲོ་དགོས་དུས་ཙམ་པ་དེ་ཏོག་ཙམ་ཅིག་དེ་ཡོད་རེད། ཡིན་ནའི་འདི་ལས་ལྷག་པ་ང་རང་ཚོ་མི་མང་ལ་འགན་ཁྱད་ཆོས་ཆེ་ཤོས་ཅིག་འདུག་བསམ་གྱི་འདུག་མི་མང་ལ་འགན་ཆེན་པོ་ག་ཅིག་ཡོད་ལབ་ན། བདེ་སྲུང་དང་གསང་བའི་ལས་ཁུངས་ཀྱིས་སླེབས་མ་ཐུབ་ས་འདི་ང་རང་ཚོ་མི་མང་གིས་སླེབས་དགོས་རེད། ད་ཁོ་རང་གི་གྲོང་པ་ཁྱིམ་མཚེས་ཡིན་ནའི་ང་རང་ཚོ་བོད་མི་མང་བསྡད་ཡོད་རེད་བ། བདེ་སྲུང་ལས་ཁུངས་བསྡད་ཡོད་མ་རེད་བ། ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་ཤ་ཁྲག་གཅིག་པ་ཅིག་གིས་དཔེ་བྱས་ན་ཁོ་རང་གི་ད་ལྟ་ཚིག་ད་མི་བསམ་བློ་དེ་ད་ལྟ་ཁོ་རང་གི་མེ་སེ་ཇི་ཝ་ཊི་སེབ་མེ་སེ་ཇི་ད་དེ་འདྲའི་ད་སྡུག་ཅག་སྐད་ཆ་སྡུག་ཅག་དེ་འདྲ་བཤད་དུས་ཙམ་པ་བཤད་མཁན་དེ་ཁོ་རང་ད་ལྟ་ཁོ་རང་གི་གྲོང་པ་ཅིག་ད་བོད་པ་ང་རང་ཚོ་ཤ་ཁྲག་གཅིག་པ་བོད་པ་ཅིག་ཡོད་ཀྱི་རེད་བ། འོ་དེ་འདྲ་ཅིག་བསམ་བློ་བཏང་ད་ང་རང་ཚོ་གལ་ཆེ་ཤོས་དེ་ང་རང་ཚོ་མི་མང་ལ་སྣེ་ཁྲིད་ཀྱི་འགོ་ཁྲིད་ནས་གལ་ཆེན་པོ་ཆགས་ཤག་ལབ་ད་དེ་ང་རང་ཚོ་མི་མང་འགན་འཁྱེར་དགོས་འདུག་ལབ་འདི་རེད་ད། མི་མང་འགན་འཁྱེར་དགོས་དོན་དག་དེ་ག་ལབ་ན་ང་རང་ཚོ་མི་མང་སླེབས་ས་ལ། ང་རང་ཚོ་གཞུང་བས་ཞེ་པོ་ཞེ་པོ་སླེབས་ཐུབ་མ་རེད། གསང་བ་ལས་ཁུངས་བས་སླེབས་ཐུབ་མ་རེད། མི་མང་གིས་ང་ཚོ་ཚིག་ཅིག་ཡོད་པ་མི་མང་ལག་པ་གསེར་ཡིན་ལ་གསེར་དེ་ད་ལྟ་གསེར་དེ་ང་ཚོ་གསེར་ལ་ཕར་བསྒྱུར་ཡས་ལ་ང་རང་ཚོ་བསམ་བློ་བཏང་ད་ལྟ་ང་རང་ཚོ་ད་ད་ལྟ་འདི་ང་རང་ཚོ་མི་མང་ནང་ཁུལ་ལ་གསེར་དེ་དབྱེ་བ་སྤེལ་ཤེས་པ་བྱེད་དགོས་རེད་ལབ་ད། གསེར་རེད་ཡིན་ནའི་གསེར་ནང་ནས་གསེར་དེ་དབྱེ་བ་སྤེལ་བྱས་དེ་ནས་མར་བཏོན་མ་ཐུབ་ན། ང་རང་ཚོ་དཀའ་ངལ་ཆེན་པོ་མ་འོངས་པ་འཕྲད་ས་རེད་ལབ་འདི་ཞུ་ཡ་ཡིན་རེད་བ། ཨ་ནི་ད་ལྟ་ཁོ་རང་གི་དགྲ་བོ་ད་ལྟ་མི་མང་པོ་ད་ལྟ་དེ་འདི་ན་ང་རང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་མང་པོ་ཡོད་རེད་གཅིག་མ་རེད། ད་ད་ལྟ་དེ་ད་ལྟ་ཁོ་རང་ད་ལྟ་གནས་སྟངས་ས་གནས་དེ་ད་ལྟ་དེ་སུད་སི་ལ་ལབ་ཀྱི་འདུག་བ། ག་ས་དེ་ཨོ་སི་ཀྲེ་ལི་ཡ། ད་ཨོ་སི་ཀྲེ་ལི་ཡ་ལ་ཡོད་རེད་ལ་ཨོ་སི་ཀྲེ་ལི་ཡ་ཁོ་རང་ད་ལྟ་ཁོ་རང་གི་མིང་དེ་ད་ལྟ་ཝ་ཊི་སེབ་ནང་ག་ས་ཡུ་ཊུབ་ནང་མང་པོ་ཞིག་འཁྲབ་བསྡད་ཤག་ཁ་སང་ཡང་ཝ་ཊི་སེབ་མེ་སེ་ཇི་གོ་སོང་། ཡིན་ནའི་མེ་སེ་ཇི་གོ་སོ་ཤལ་མི་ཌི་ཡ་ནང་མེ་སེ་ཇི་གོ་རྒྱུ་དེ་མིང་མེད་པ་བརྟན་པོ་མེད་དེ་ངེས་ཤིག་རེད་ཤག་ད་དེ་འདྲ་ཕྱིས་སུ་ད་ལྟ་དེ་ཝ་ཊི་སེབ་ནང་ལ་ད་ལྟ་ཁ་ས་ཡུ་ཊུབ་ནང་ལ་ཁོ་རང་མིང་འདུག་སེ་མཚན་འབོད་བྱས་བྱས་ད་ལྟ་མིང་འཁྲབ་བསྡད་ཀྱི་འདུག་དེ་བློ་བཟང་བསྟན་དགའ་ལབ་འདུག་སེ་ནས་ཁོ་རང་མིང་འདུག་ཐོན་བསྡད་ཤག་དེ་ཡིན་དུས་ཙམ་བློ་བཟང་བསྟན་དགའ་ད་ཁོ་རང་ཨོ་སི་ཀྲེ་ལི་ཡ་ཡིན་ན་རེད་སུད་སི་ཡིན་ན་ད་སུད་སི་ལ་དེ་འདྲས་ཅིག་ཡང་ང་རང་ཚོ་དེ་འདྲ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་བསྡད་མཁན་ཅིག་དེ་འདྲས་ཅིག་ཡོད་རེད་ལབ་གོ་སོང་། ད་མིང་འདི་ག་རེ་ཡིན་སུ་ཡིན་ཧ་གོ་མི་འདུག་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལ་གཟབ་གཟབ་བྱེད་དགོས་རྒྱུ་མཚན་ག་རེ་ན་ང་རང་སྤྱི་ཚོགས་ནང་དེ་འདྲས་འདི་དང་འདི་ནང་བཞིན་མང་པོ་ཡོད། མང་པོ་ཡོད་དུས་ཙམ་པ་མང་པོ་འདི་ང་རང་ཚོ་བསམ་བློ་བཏང་ང་རང་ཚོ་སྤྱི་ཚོགས་ནང་བསམ་བློ་བཏང་བྱས་ང་རང་ཚོ་གི་དབྱེ་བ་སྤེལ་སོ་སོ་གི་འགན་འཁྱེར་དགོས་རེད་ལབ་འདི་ཞུ་ཡ་ཡིན། དངོས་གནས་ཁོ་ར་གལ་སྲིད་སོ་སོ་བོད་པ་ཅིག་ཡིན་པ་ཆ་དང་པོ། དེ་ནས་སྐྱབས་མགོན་རིན་པོ་ཆེ་བརྩེ་བ་ཡོད་མེད། རྒྱལ་བ་རིན་པོ་ཆེ་ལ་བརྩེ་བ་འཁྱེར་གྱི་ཡོད་ན། སེམས་པ་ལ་གཏིང་ལ་བརྩེ་བ་འཁྱེར་ནས་འགྲོ་གི་ཡོད་ན། དངོས་གནས་ང་རང་ཚོ་འགན་འཁྱེར་བྱས་ད་ཐག་གཅོད་དུས་ཚོད་སླེབས་ཀྱི་འདུག་གཟབ་གཟབ་བྱས། དེ་མ་བྱས་ན་མ་འོངས་པ་ང་རང་ཚོ་རང་བཙན་ཐོབ་པའི་ད་རང་བཙན་ད་འདུག་ཟེར། ཅིག་རང་བཙན་བཤད་བསྡད་དགོས་རེད། བོད་རང་བཙན་དགོས་རེད་ལབ་བཤད་བསྡད་དགོས་རེད། ང་རང་ཚོ་རང་བཙན་དགོས་རེད། དེ་ནས་མ་འོངས་པ་ང་རང་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་ས་རེད། ནང་ཁུལ་ལ་འཁྲུག་ནས་བསྡད་བྱས། འདི་གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་ད་ཡིན་ནའི་ག་རེ་ཡིན་ལ་ཡིན་ད་ང་རང་ཚོ་ད་ལྟ་འདི་འདྲའི་འདྲ་བོ་མི་མང་པོ་ཅིག་ཡོད་རེད། ཡོད་རྒྱུ་དེ་ཚོ་ང་རང་ཚོ་གི་འདུག་སེ་དབྱེ་བ་ཕྱེ་དགོས་ད། རྒྱ་འདྲེ་རྒྱག་དགོས་མ་རེད། སྡུག་ཅག་ཡི་ལབ་དགོས་མ་རེད། རང་བཞིན་མི་བ་འདི་བཤད་མཁན་དོན་ངན་དོན་བཅུག་ཨ་ནི་ཁོ་རང་སོ་སོ་འདི་གི་རྒྱབ་སྐྱོར་སྒྲུབ་མཁན་དེ་ཁོ་རང་ཚོ་སྒྲུབ་གི་རེད། ད་སུ་ལབ་ཡ་གལ་མེད་རེད། ད་དེ་མི་སྡུག་ག་སྡུག་ག་ལབ་རང་རེད་བ། ང་ཚོ་ལབ་ཀྱི་འདུག་ཆུ་བ་འདུག་བསམ་གྱི་འདུག་ཉ་གཅིག་གི་དོང་པའི་ཁང་ནང་ལ་ཉ་གསོན་པ་མང་པོ་ཞིག་བླུགས། གསོན་པ་མང་པོ་ཞིག་བླུགས་བྱས་འདི་ག་ལ་ཉ་ཐང་ནད་པ་ཅིག་བླུགས་ན། ནད་པ་འདི་གི་མི་གཞན་དག་དང་ཉ་ཐང་པོ་ཡོད་རྒྱུ་ཆ་ཚང་ཞིག་མེད་པ་བཟོས་བཞག་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་འདི་ལབ་དུས་ཙམ་པ་ལ་འདི་ནད་པ་མི་མང་པོ་ནད་པ་མ་ཆགས་སྔོན་ལ་ང་རང་ཚོ་འདི་ནས་དབྱེ་བ་སྤེལ་བྱས་སོ་སོ་རང་གཟབ་གཟབ་བྱས་ཚང་མ་ང་རང་ཚོ་བོད་མི་བཤད་མཁན་མང་པོ་བྱུང་གི་རེད། ཡིན་ནའི་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་གལ་ཆེན་པོ་རེད། བསམ་བློ་གཅིག་དངོས་གནས་ཁོ་རང་ལྟ་བ་ད་ད་ལྟ་ང་ཚོ་ལྟ་བ་ལངས་ཕྱོགས་མང་པོ་འགྲོ་གི་ཡོད་རེད། ལངས་ཕྱོགས་འགྲོ་བའི་ནང་བཞིན་ལངས་ཕྱོགས་དེ་སོ་སོ་སོ་བསམ་བློ་བཏང་བྱས་དངོས་གནས་ཁོ་རང་བོད་མི་མང་ལ་ཤ་ཞེན་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་ན། ཤ་ཞེན་དང་མཉམ་དུ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་ཡི་ཕ་མ་དང་གཅིག་པ་རེད་ད། ཞེ་དྲག་བཤད་ས་མེད་ད། རྒྱལ་བ་རིན་པོ་ཆེ་ང་ཚོ་ཕ་མ་ནང་བཞིན་ང་ཚོ་ད་ད་ལྟ་རྒྱ་གར་ལ་བསྡད་མཁན་རེད། ཕྱི་རྒྱལ་ལ་བསྡད་མཁན་རེད། བོད་གཞུང་སློབ་སྦྱོང་བ་སློབ་གྲྭ་བཙུགས་ནས་འདུག་འགྲོ་བཞག་མ་སློབ་སྦྱོང་བྱེད་མ་བཞག་རྒྱུ་སུ་ཡོད། བོད་ནས་གསར་པ་སླེབས་བསྡད་མཁན་ད་ལྟ་ང་ཚོ་རྡ་རམ་ས་ལ་སླེབས་བྱས་སྣེ་ལེན་ཁང་བརྒྱུད་ནས་སླེབས་བསྡད་མཁན་ད་ལྟ་རྡ་རམ་ས་ལ་ད་འདུག་བཞིན་སོ་ག་སློབ་གྲྭ་སློབ་སྦྱོང་བྱེད་ནས་འགྲོ་བསྡད་མཁན་ག་ཚོད་ཡོད་རེད། འདི་ཚང་མ་ཡོང་ཁུངས་ག་ནས་བྱུང་རེད། སྐྱབས་མགོན་རིན་པོ་ཆེ་གི་བསམ་བློ་བཏང་སྟངས་ཤིག་ད་ལྟ་མ་འོངས་པ་ང་ཚོ་མི་ལྷ་ཏག་ཏག་ཡག་པོ་ཅིག་དགོས་འདུག་སློབ་སྦྱོང་འདི་དཀའ་ངལ་གལ་ཆེ་ཤོས་ཡིན་ཟེར་ནས་དང་ཤོས་སློབ་གྲྭ་བཙུགས་ཡས་ད་འདི་གལ་ཆེ་ཙམ་པ་ང་ཚོ་ཚང་མ་ཕ་མ་ནང་བཞིན་ང་ཚོ་སྤུ་གུ་ཚང་མ་ད་ལྟ་ང་ཚོ་ད་ལོ་50་དེ་བ་སླེབས་ཡོང་གི་རེད། ང་ཚོ་ནང་བཞིན་ང་ཚོ་ལ་རྒན་པ་ག་ཚོད་འགྲོ་ཐོན་ཡོད་དེ་ནི་ཡ། འདི་ཆ་ཚང་ཅིག་དཀོན་མཆོག་གསུམ་སྐྱབས་མགོན་རིན་པོ་ཆེ་ང་ཚོ་ཕ་མ་ཡིན་བསམ་ནས་ཕ་མ་ལ་དེ་འདྲའི་སྡུག་ཅག་ཅིག་བཤད་ནུས་ས་རེད་པས། འདི་བསམ་བློ་བཏང་གལ་ཆེན་པོ་རེད་ཤག་ང་རང་ཚོ་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། དངོས་གནས་ལ་ཡིན་ད། ད་ཐོམ་པེ་ཤག་ལ་ཐོམ་བསྡད་མ་རེད། ང་རང་ཚོ་གི་ལས་ཀ་མཉམ་དུ་ཞོར་དེ་ལ་ང་རང་ཚོ་གི་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་ང་ཚོ་ད་ལྟ་ང་ཚོ་ག་རེ་ད་ང་ཚོ་བོད་གཞུང་གི་གསུང་གི་ཡོད་རེད། རྒྱ་མི་གིས་ལབ་ཡོད་རེད། མ་འོངས་པ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་15་ང་ཚོས་ཐག་གཅོད་ཀྱི། ག་པར་ཕེབས་ཀྱི་ཡོད་མེད་ཐག་གཅོད་ཀྱི། འདི་འདྲ་བཤད་བསྡད་ཀྱི་ཡོད་རེད། ཚང་མ་ཡིན། ཁོང་ཚོ་རྒྱ་མིའི་ལག་པ། རྒྱ་མིས་ང་ཚོ་འདི་བྱེད་ཀྱི། ད་ང་རང་ཚོ་བོད་མི་མང་ང་རང་ཚོ་གི་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་རེ་སྐུལ་བརྟན་བཞུགས་ཕུལ་ཕུལ་ཡང་ཡང་ཞུས་ཞུས། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་རིང་པོ་བདེ་བར་ཤོག་སྐྱབས་མགོན་རིན་པོ་ཆེ་ད་སྐུ་ཚེ་རིང་པོ་བདེ་གི་སྨོན་ལམ་ང་ཚོ་རྒྱག་གི་ཡོད་རེད། ཚང་མ་དེ་ནང་ལ་མི་དགྲ་གཉེན་འགའ་ཤས་ཤིག་སྡུག་ཅག་ཁ་ཤས་ཅིག་གིས་ད་དེ་བསམ་སྐྱབས་མགོན་རིན་པོ་ཆེ་དགོངས་པ་དཀྲུགས་བསྡད་ཡོད་རེད། དགོངས་པ་དཀྲུག་མཁན་དེ་ཚོ་ང་ཚོ་གི་དབྱེ་བ་དཔེ་གལ་ཆེན་པོ་རེད་ཟེར་ན་དེ་ཞུ་ཡི་རེད་བ། ད་བསམ་སྟངས་ད། སྐུ་ཕྲེང་15་ང་ཚོས་ད་ལྟ་མ་ད་ལྟ་ནས་འཆར་གཞི་བཟོ་དགོས་རེད། སྐྱབས་མགོན་སྐུ་ཕྲེང་15་ཕེབས་རོགས་གྱིས། ཕེབས་རོགས་གྱིས། ག་པར་ཕེབས་ཀྱི་ཡོད་མེད་ཧ་གོ་གི་མ་རེད། ད་དེ་མི་དེ་འདྲའི་འདྲ་བོ་ཅིག་འགའ་ཤས་ཅིག་མང་པོ་ཅིག་དེ་འདྲ་ཐོན་བསྡད་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་ཕེབས་ས་རེད་པས། ད་འདི་དང་འདི་འདྲ་བོ་ང་ཚོ་ནང་ཁུལ་མང་པོ་ཡོད་རེད། ད་བསམ་བློ་བཏང་མཁན་སྡུག་ཅག་དེ་འདྲས། དེ་ཚོ་ཚང་མ་ལ་ལབ་ཀྱི་ཡོད། ད་ཁྱེད་རང་ཚོ་སོ་སོའི་འདོད་པ་མེད་ན་ཚིག་རྩུབ་པོ་མ་ལབ། ཁྱེད་རང་ཚོ་སོ་སོ་ལྟ་བ་ལངས་ཕྱོགས་ག་པར་འགྲོ་ན་རྒྱུགས། ཚིག་རྩུབ་པོ་རྩ་བ་ཉིད་ནས་མ་བཤད་རོགས་གྱིས། སོ་སོ་བསམ་བློ་བཏང་ནས་སོ་སོ་ལམ་ཁ་ལངས་ཕྱོགས་ག་པར་ཡིན་ན་འགྲོ་རོགས་གྱིས། འདི་ཤེས་སོང་། འདི་དེ་བཞིན་ཤེས་སོང་གིས་སོ་སོ་ལས་ཀ་བྱེད་རོགས་གྱིས། བོད་རྒྱལ་ཁབ་དོན་དག་སོ་སོ་ལས་ཀ་བྱེད་དགོས་ན་ལངས་ཕྱོགས་ཤེས་སོང་གིས་ལས་ཀ་བྱེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་བཀྲོངས་ཡས་དང་དེ་འདྲའི་ཚིག་དེ་འདྲ་བོད་དུ་ཁྱོད་ཚོ་ཞབས་འདྲེན་རེད། འདི་ག་ལྷུན་པོས་ཁྱེད་རང་བསམ་པ་ལ་ཁྱེད་རང་གཅིག་པོ་གཅིག་གིས་དེ་འདྲ་ཅིག་བྱས་ནས་ངས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བས། ཁྱེད་རང་མི་གཅིག་རེད། ང་ཚོ་ང་དང་ང་ཚོ་འདྲ་བོ་མང་པོ་ཐོན་གྱི་རེད་ད། རྒྱ་འདྲེ་རྒྱག་ཡས་ཀྱི་ལས་ཀ་དེ་སྐར་མ་གཅིག་གི་ལས་ཀ་རེད། རྒྱ་འདྲེ་རྒྱག་མ་ཐུབ་གལ་དགོས་ཆོག་མ་རེད། མི་བསད་ཡས་ལས་ཀ་དེ་སྐར་མ་གཅིག་གི་ལས་ཀ་རེད། བསད་མ་ཐུབ་གལ་ཡོད་མ་རེད། ཁྱེད་རང་ཡིན་གཅིག་མིན་གཅིག་མདོ་སྟོད་མདོ་སྨད་རེད་ལབ་ན་རེད། དབུས་གཙང་རེད་ལབ་ན་མི་སུ་འགྲོ་ཆོག་ཡིན་ན། དེ་ཚོ་དཔའ་བློ་ཁོག་འགྲོ་གི་མ་རེད་ད། བསད་མཁན་གཅིག་གིས་བསད་འགྲོ་གི་རེད། གང་ཅི་མ། ཁྱེད་རང་གི་སྡུག་ཅག་བཤད་པ་ནང་བཞིན་མི་བློ་ཁོག་ཆུང་ཆུང་གཅིག་གིས་ཁྱེད་རང་བསད་ཐུབ་ཀྱི་རེད་ད། འདི་བསམ་བློ་མ་བཏང་། ཚིག་རྩུབ་པོ་འདི་འདྲ་ག་དུས་ནས་བསམ་བློ་མ་སྡུག་ཅག་མ་བཤད། ཁྱེད་རང་གི་ལངས་ཕྱོགས་ག་རེ་ཡིན་ན་ལངས་ཕྱོགས་ཤེས་སོང་རྒྱུགས། ལག་ལེན་བསྟར། ལས་ཀ་བྱེད། རྒྱལ་ཁབ་དོན་དུ་ལས་ཀ་བྱེད། དེ་འདྲ་བཤད་ཀྱི་ཧམ་པ་རང་རེད་ད་ཟེར་ལ་འདི་ཞུ་ཡ་ཡིན་རོ། ཁྱེད་རང་དང་ཁྱེད་རང་འདྲ་བོ་མང་པོ་ད་ལྟ་ཡོད་རྒྱུ་དེ་ཚོ་གི་ད་འདི་ཏོག་ཙམ་ཚིག་རྩུབ་དང་དེ་འདྲ་སྡུག་ཅག་བཤད་དང་སྐྱབས་མགོན་རིན་པོ་ཆེ་ད་ཧམ་པ་ཚ་དྲགས་རེད། རྒྱལ་བ་རིན་པོ་ཆེ་སྒང་ལ་ཡར་འགྲོ་ན་ཧམ་པ་ཚ་དྲགས་རེད་ད། ནས་ད་སོ་ཤལ་མི་ཌི་ཡ་གི་གཞི་བཟུང་གི་འགྲོ་སྟངས་ཅན་ཁྲིམས་ཡོད་རེད་ད། ཁྱེད་རང་ཡིན་ན་ཁྱེད་རང་ལུང་པ་ག་རེ། ང་ཚོ་མི་གིས་ད་ལྟ་འདི་ན་ཝ་ཊི་སེབ་འདི་ན་མང་པོ་བཤད་ཀྱི་འདུག་བ། བཤད་རྒྱུ་ཚང་མ་རང་དབང་མ་རེད་ད། ཁྱེད་རང་ཚོ་ཁྲིམས་ཡོད་རེད་ད། ཁྲིམས་གཞི་བཟུང་ཐུག་སོང་ན་ཁྱེད་རང་ཚོ་ཁྲིམས་ནང་གཞི་བཟུང་ཟིན་མེད་ཡོད་རེད། ཨོ་སི་ཀྲེ་ལི་ཡ་ཡིན་ན་ཨོ་སི་ཀྲེ་ལི་ཡ་ལ་ཁྲིམས་ཡོད་རེད། ཁོང་ཚོ་གི་སོ་ཤལ་མི་ཌི་ཡ་གི་གཞི་བཟུང་གི་ལི་གལ་ཨེག་ཤན་ལེན་ཡ་ཡོད་རེད་ད། སེག་ཤན་ག་ཚོད་ཡིན་ནི་དྲུག་46 སེག་ཤན་A ཡིན་64A ཡིན་ནི་ཞིག་ལ་དང་646A ཡིན་ནི་གཅིག་རེད་ཤག་དེ་འདྲ་རེད་ཤག་འདི་ནང་ལ་ཟིན་མེད་འདུག་ཁྱེད་རང་ཚོ། ག་རེ་བཤད་བཤད་ཡིན་མ་བསམ་མ་གཏོགས། ཁ་ནས་ད་ག་རེ་མེ་སེ་ཇི་བཏང་བཤད། ཁ་ལོག་ད་ག་བཤད་ཡ་ར་ཟིན་ནས་བཤད། ར་ཟིན་ནས་མེ་སེ་ཇི་ད་རེས་དགོང་དག་བཤད། སང་ཉིན་ཞོགས་ཀ་ར་ཐང་སོང་དུ་བཤད། འདི་འགྲིག་གི་ཡོད་མ་རེད། དེ་ཚོ་བསམ་བློ་མང་པོ་བཏང་སྐད་བཤད་ཡོད་རེད་ད། ར་ཟིན་ནས་བཤད་ཡོད་ནི་རེད། ར་མ་ཟིན་ནས་བཤད་ཡོད་ནི་རེད། ག་རེ་ཡིན་ན་སུས་བཤད་མཁན་ཡིན། བཤད་མཁན་སུས་འདྲ་བྱས་ནས་བསམ་བློ་བརྒྱ་བཏང་བྱས་སྐད་ཆ་བཤད་རོགས་གནང་ཟེར་ལ་འདི་ཞུ་ཡ་ཡིན་རོ། ཁོ་རང་ཡིན་ནས་བསམ་བློ་བཏང་ཡ་གལ་ཆེན་པོ་རེད་བསམ་གི་འདུག་རོ། ག་ལ་ན་ཁོ་རང་གིས་བཤད་རྒྱུ་དེ་བཤད་ཡ་རེད་དེ། ཡིན་ནས་ནང་མི་ཡོད་རོ། ཁོ་རང་ཕྲུ་གུ་དང་ད་བཟའ་ཟླ་ཡོད་རེད། ཕ་མ་ཡོད་སྲིད་ཀྱི་རོ། དེ་ཚོ་མིང་ག་དུས་བརྗེད་འགྲོ་གི་རེད། དེའི་མིང་འདི་མ་འོངས་མི་ཐོག་ནས་མི་ཐོག་མིང་འདི་འཁྱེར་འགྲོ་གི་རེད། དེ་ཚོ་བསམ་བློ་བཏང་ཡ་གལ་ཆེན་པོ། ཁོ་རང་འདྲ་བོ་མི་ད་ལྟ་མང་པོ་ཡོད་རེད་བ། དེ་ཚོ་སྐད་ཆ་མ་ག་རེ་མ་བཤད་སྔོན་ལ་ག་དུས་བཤད་ཀྱི་ཡོད་ན་བཤད། མ་བཤད་སྔོན་ལ་བསམ་བློ་བཏང་བྱས། ནང་མི་གི་མིང་མཉམ་དུ་བརྗེད་འགྲོ་གི་ཡོད་ཨ་བསམ། སོ་སོ་གི་འཇོན་བཞག་པ་གལ་མེད་ཨ་བསམ། བསམ་བློ་ཡག་པོ་བཏང་ན་ཡག་པོ་རེད་བསམ་གི་འདུག་ག་ལ་ན་སོ་སོ་གི་འཇོན་ཡ་གལ་མེད་རེད། སོ་སོ་གི་གཅིག་གི་སྲིད་འདི་བྱེད་རྒྱུ་དེ་ལ་ནང་མི་ང་ཚོ་མི་ཐོག་ནས་མི་ཐོག་མིང་བརྗེད་འགྲོ་གི་རེད་ཟེར་ན་འདི་ཞུ་ཡ་ཡིན། འདི་རེ་བ་ཡིན་རོ། ད་ཁྱེད་རང་ལ་ག་ལབ་དགོས་རེད་ད། ད་ལྟ་ང་ཚོ་གི་བསམ་པ་ལ་ག་ལབ་དགོས་རེད་ད། མི་མང་གི་ལག་ལེན་གྱི་བསྟར་མ་ཐུབ་ཀྱི་ལས་འགན་དེ་ག་རེ་བྱེད་འདུག་བྱེད་འདུག་བསམ་བསྡད་དེ་ནས་བསམ་ན། ང་རང་ཚོ་མི་མང་མང་ཆེ་གི་ད་འདི་མི་འདི་ལ་འདི་ལན་རྒྱག་ན་སྡུག་ག་ལ་ང་ཚོ་མྱང་གི་རེད་བསམ་བསམ། འདི་རྩ་བ་ཉིད་ནས་མ་རེད་ད། མྱང་ཡ་ཡོད་མ་རེད། སོ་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 འགན་ཆགས་དགོས་རེད་ད། ཁྱེད་རང་གིས་སོ་སོ་ལ་ཕྲུ་གུ་བརྩེ་བ་ཡོད་པ་ནང་བཞིན་གཅིག་པ་གཅིག་རྐྱང་ཞིག་བརྩེ་བ་དང་བརྩེ་བ། རྒྱལ་བ་རིན་པོ་ཆེ་ལ་བརྩེ་བ་འཁྱེར་ནས་འགྲོ་དགོས་རེད། ཁ་སྟོང་པ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་སྐྱབས་སུ་མཆི་ལ་འགྲིག་གི་མ་རེད། སྐྱབས་སུ་མཆི་དེ་དང་དེ། མགོ་དབུ་རྩེ་ལ་བཞག་བྱས་དེ་བྲང་ཁོག་ན་སེམས་པ་གཏིང་ལ་རྒྱ་འཁྱེར་ནས་འགྲོ་དགོས་རེད་མ་གཏོགས། ལག་ལེན་སོ་སོ་གི་དེ་འདྲའི་སྡུག་ཅག་བཤད་མཁན་འདུག་ན། ཁྱེད་རང་ཚོ་སོ་སོ་ཕྲུ་གུ་ལ་སྡུག་ཅག་བཤད་ན་ག་འདྲ་ཡོང་གི་འདུག་འདི་ནང་བཞིན་ཕ་མ་ལ་སྡུག་ཅག་བཤད། སྐྱབས་མགོན་རིན་པོ་ཆེ་ཕ་མ་ལས་ལྷག་ང་རང་ཚོ་ཕ་མ་དང་པོ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད་ད། འདི་ཤོད་སོང་ང་ཚོ་གི་འགན་འཁྱེར་བྱས་ལས་ཀ་བྱེད་དགོས་རེད་བསམ་གི་འདུག་རོ། ལག་ལེན་བསྟར་དགོས་རེད། སུས་བཤད་མཁན་འདུག་ན་བཤད་རྒྱུ་དེ་ལ་ལན་བྱེད་དགོས་རེད། ལན་རྒྱག་དགོས་རེད། ད་ཞེ་པོ་ཅིག་ལན་རྒྱག་མ་ཐུབ་ན་ཁ་ཁ་དེ་འདི་ཚོ་མཉམ་དུ་འབྲེལ་བ་སྤང་དགོས་རེད། ད་སོ་སོ་གྲོགས་པོ་དེ་ཁོང་ཚོ་མཉམ་དུ་གྲོགས་པོ་ཡོད་སྲིད་ཀྱི་རེད། གྲོགས་པོ་ཡོད་མཁན་དེ་ཚོ་བསམ་བློ་བཏང་བྱས་ལས་ཀ་ཡིན་ན་སོ་སོ་གི་དབྱེ་བ་སྤེལ་ནས་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་བཤད་དེ་ག་ལ་འོ་ད་སོ་སོ་གི་ཁ་སང་ཉི་མ་བཤད་དགོས་བསམ་སོང་། ད་ཡིན་ནའི་ད་བཤད་མཁན་མང་པོ་འདུག་བསམ་འདུག་ཟིན་དེ་ཡིན། ཡིན་ནའི་སེམས་པ་བཟོད་ཀྱི་མི་འདུག་གཉིད་ཁུག་གི་མི་འདུག་དངོས་གནས་ལ་ཡིན། མེ་སེ་ཇི་དེ་འདྲ་ཡང་སེ་ཡང་སེ་ད་གཅིག་མཐོང་བསྡད་དུས་ཡུ་ཊུབ་ག་དུས་མོ་བལ་ད་དེང་སང་ཡུ་ཊུབ་ལྟ་བསྡད་ཡོད་ར། ཡུ་ཊུབ་ལྟ་དུས་ཙམ་པ་ལ་གཅིག་གིས་བཤད་དེ་དུས་ཙམ་པ་གཅིག་གིས་བཤད་དེ། ད་མི་དེ་བསམ་བློ་བཤད་མཁན་དེ་གི་སྐད་ཆ་དེ་སྐད་དེ་ཡང་ཤང་ཟེར་གོ་ནས་སྐྱིད་པོ་མི་འདུག་ར། ད་སོ་སོ་གིས་ཏོག་ཙམ་ཞིག་མ་བཤད་ན་འགྲིག་གི་མ་སོང་བསམ་སོང་། ད་དེ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སྐྱབས་མགོན་རིན་པོ་ཆེ་བརྩེ་བ་ཡོད་པ་ནང་བཞིན་གྱི་དངོས་གནས་འོ་ར། སོ་སོ་ཡིན་ནའི་རྒྱལ་བ་རིན་པོ་ཆེ་དབུ་རྩེ་ལ་འཁྱེར་ནས་བསྡད་མཁན་འདྲ་ཅིག་ཡིན། དངོས་གནས་བརྩེ་བ། དེ་ནང་བཞིན་གྱི་སོ་སོ་གི་འགན་འཁྱེར་བྱས་མི་མང་ཚང་མ་སོ་སོ་འགན་འཁྱེར་ནས་དེ་འདྲ་བྱས་ད། མི་མང་ནང་ཁུལ་ལ་མི་དེ་འདྲ་འདུག་ན་རང་བཞིན་མེད་པ་དབྱེ་བ་སྤེལ་བྱས་འགྲོ་དགོས་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། ད་ག་ལ་འོ་རེད། སྐད་ཆ་བཤད་ན་ཤེས་ངེས་འགྲོ་ན་བཤད་ནས་ཅིག་ད། སྐྱབས་མགོན་རིན་པོ་ཆེ་མཚན་མང་པོ་བོས་དུས་ཙམ་པ་སོ་སོ་དངོས་གནས་སེམས་པ་མ་སྐྱིད་པ་འདུག་འདི་ནང་ལ། འདི་ནང་བཞིན་ད། ག་རེ་བཤད་ལ་ང་རང་དངོས་གནས་འོ་དྲང་པོ་ཤོད་སོ་སོ་ག་རེ་འཇོན་གྱི་ཡོད་མེད་ཧ་མ་གོ་ར། ཡིན་ནའི། དུས་ཚོད་ཐུག་ས་ཅིག་ལ་ཐུག་ན་དངོས་གནས་ལ་སོ་སོ་སྲོག་སྐྱེལ་དགོས་དོན་ལ་སྐྱེལ་གྱི་ཡིན་ད། དེ་ཙམ་པ་ལ་དངོས་གནས་མི་ཁྱོད་འདྲ་བོ་དེ་འདྲའི་འགའ་ཤས་10་15་ཡིན་ནའི་སོ་སོ་མི་གཅིག་ཡིན་ནའི་རེད་བ། སོ་སོ་གཅིག་ཤི་སོང་ནའི་རེད་བ། གཅིག་ཉན་སོ་སོ་མཉམ་དུ་འགྲོ་བའི་ཤི་སོང་སོ་སོ་མི་གཅིག་ཁྲིད་འགྲོ་གི་ཡིན་ཟེར་ལ་འདི་ལ་ངས་ང་ལབ་དགོས་ལབ་ཡ་ཡིན་རེད་བ། ག་ལ་ན། རྒྱ་འདྲེ་རྒྱག་ན་ཤི་ནི་ཤི་གི་རེད་བ། ཤི་སོང་ན་རོགས་པ་གཅིག་ཞོག་དེ་ཡང་ཁྲིད་ཐུབ་པ་བྱེད་ཀྱི་ཡིན་ཟེར་ད། དེ་འདྲའི་འགྲོ་ཡོད་པ་རེད་ཅེ་ན་ཁྱོད་ཚོ་འདི་ནང་བཞིན་ང་ཚོ་མི་ནང་ཁུལ་ལ་མི་ཡོད་རེད། ཡིན་ནའི་མ་ཤེས་ནས་བསྡད་བསྡད་གོ་ད་ཚང་མ་ཞེད་གོ་རེད་བསམ། ང་ཚོ་མི་མང་ཚང་མ་ཁ་ཁ་བསྡད་བསྡད་འདུག་བ། ཁོ་ཚོ་ཚང་མ་ང་ཚོ་ཞེད་གོ་རེད་བསམ་གོ་རེད་བ། ད་ཚང་མ་གི་འདི་རྩ་བ་ཉིད་ནས་མ་རེད་ད། ཁྱེད་རང་གི་བསམ་སྟངས་ད་ནོར་གོ་རེད་ད་ལབ་ཡ་ཡིན་རེད་བ། ཁྱེད་རང་ལངས་ཕྱོགས་ག་རེ་ཡིན་ན་ལངས། བོད་རྒྱལ་དོན་དོན་དག་ལངས། རེད་བ། ཡིན་ནའི། ཁ་འདི་ལྕེ་ལེ་ཅིག་འདུག་ལྕེ་ལེ་འདི་འདི་ནི་ཡ་ཞེ་དྲག་མ་འགྲོ། ཁྱེད་རང་ལྕེ་ལེ་འདི་བྱི་བ་ནང་བཞིན་ལག་པ་གི་ལས་ཀ་བྱེད་ན་མ་ཐུབ། སེམས་པ་རང་བཙན་དོན་དག་ལ་བལྟས། བྱིས། དེ་རྒྱབ་ལོགས་བཞུགས་དང་སྐྱབས་མགོན་རིན་པོ་ཆེ། ཁོང་སྒང་ལ་ཡ་སྐད་ཆ་འདི་ནི་ལྕེ་ལེ་འདི་ནི་ཡ་ཞེ་དྲག་དོན་མ་ཡོང་ལབ་ཡིན་རེད་བ། དངོས་གནས་ཁོ་རང་ཁྱེད་རང་དོན་ན་ཧམ་པ་ཚ་དྲགས་རེད་ད། དེ་དུས་དུས་ཚོད་ཅིག་སླེབས་དུས་ཙམ་པ་ལ་ཏག་ཏག་ང་དང་ང་འདྲ་བོ་དེ་འདྲས་དང་མང་པོ་དོན་གྱི་རེད་ད། དེ་ཙམ་པ་ལ་ད་མི་དངོས་གནས་དུས་ཚོད་སླེབས་སོང་ན་དཀའ་ངལ་ཆེན་པོ་ཆགས་ཡོང་ཟེར་ན་འདི་ལ་ཡིན་རེད་བ། ད་ཁྱེད་རང་གི་ན་བཤད་ཚར་ན་བཤད་ཚར་བ་རེད། ད་མ་འོངས་པ་ཁྱེད་རང་ཡིན་ན་ངས་དངོས་གནས་ཁོ་རང་ལག་པ་གཉིས་ཐལ་མོ་སྦྱར་ནས་ངས་ཁྱེད་རང་ལ་ཞུ་བ་ཡིན། ཁྱེད་རང་ལངས་ཕྱོགས་ག་རེ་ཡིན་ན་ལངས་རོགས་གནང་། ང་ཚོ་ད་བོད་པའི་ད་ལྟ་ད་ང་རང་ཚོ་ད་ལྟ་བོད་གཞུང་སྤྱི་འཐུས་ནང་ལས་ལངས་ཕྱོགས་ཁ་ནས་ལངས་ལ་ཁ་ནས་དབུ་མའི་ལམ་འཁྱེར། རྐུབ་བཀྱག་ག་དེ་དུས་དབུ་མའི་ལམ་བྱས། ཕྱི་ལོགས་འགྲོ་དུས་ཙམ་པ་ལ་ནི་རང་བཙན་རང་བཙན་ལ་འཁྱེར་འགྲོ་དུས་འདུག་བ། ཡང་མེད་ན་རྐུབ་བཀྱག་དེ་གཡུག་དབུ་མའི་ལམ་དེ་བཞག་མར་ཐོན། རྐུབ་བཀྱག་གཡུག་ནས་མར་ཐོན་བྱས་ཨ་ནི་རང་བཙན་ལ་འཁྱེར་བསྡད་ན་ལྟད་མོ་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ང་ཚོ་བོད་གཞུང་གི་ལངས་ཕྱོགས་དེ་ག་རེ་ད་དབུ་མའི་ལམ་འཁྱེར་བསྡད་དུས་ཙམ་པ་ལ་རྐུབ་བཀྱག་སྒང་ལ་བསྡད་དེ་དབུ་མའི་ལམ་འཁྱེར་ནས་བསྡད་དགོས་ཀྱི་རེད། ཕྱི་ལོགས་ལ་འགྲོ་སོང་ཧེ་མ་ལ་ཁྱེད་རང་གིས་དབུ་མའི་ལམ་གྱི་ལངས་ཕྱོགས་འཁྱེར་དམ་བཅའ་འཁྱེར་བྱས་དམ་བཅའ་བརྟན་པོ་བྱས་ནས་ད་སྤྱི་འཐུས་ལ་ཞུ་དུས་ཙམ་པ་ལ་ཡ་ང་ཚོ་གི་ག་རེ། དམ་བཅའ་ཕུལ་དུས་ཙམ་པ་ལ་དབུ་མའི་ལམ་གཞི་བཟུང་གི་དམ་བཅའ་ཕུལ་ནས་བསྡད་དགོས་རེད། རྐུབ་བཀྱག་དེ་བེད་སྤྱོད་ལོག་པ་མ་བཏང་རོགས་གྱིས། ཁྱེད་རང་རྐུབ་བཀྱག་སྒང་བཞུགས་པའི་དུས་སུ་དབུ་མའི་ལམ་རང་རེད་ད། གལ་སྲིད་རང་བཙན་ཁྱེད་རང་གིས་རང་བཙན་གྱི་ལངས་ཕྱོགས་འཁྱེར་གྱི་ཡོད་ན། རང་བཙན་གཞི་བཟུང་གི་ལངས་ཕྱོགས་འཁྱེར་ཡོད་ན་དབུ་མའི་ལམ་དེ་འདྲ་རྐུབ་བཀྱག་དེ་དགོངས་པ་ཞུས་བྱས་མར་ཐོན་ནས་ཁྱེད་རང་ཨ་ནི་རང་བཙན་ལྟ་གྲུབ་ལྟ་བ་འཁྱེར་བྱས་ནི་ཁྱེད་རང་རང་བཙན་ལངས་ཕྱོགས་བྱེད་ཆོག་གི་རེད། རང་བཙན་ལ་ཡང་ང་ཡི་འདོད་པ་ཡོད། ཡིན་ནའི་ལངས་བཙན་དང་དབུ་མའི་ལམ་གྱི་འདེམས་ཀ་བྱེད་དུས་ཙམ་པ་ལ་ང་རང་དྲང་པོ་ཤོད་དབུ་མའི་ལམ་ཅིག་བསམ་བློ་འཁྱེར་བྱས་རྒྱ་བསམ་བློ་མང་པོ་ཅིག་འཁྱེར་ནས་དབུ་མའི་ལམ་གྱི་འདེམས་ཀ་ཅིག་བྱེད་ཡིན། ག་ལ་ན་ཞེད་ནི་མ་རེད་ད། དབུ་མའི་ལམ་ལ་དུས་ཙམ་པ་ལ་ཞེད་ཀྱི་ཡོད་ལབ་དགོས་མ་རེད་ད་རྒྱ་མི་ལ། ཁྱེད་རང་རང་བཙན་ལེན་མཁན་ཡིན་ལབ་དུས་ཙམ་པ་རང་བཙན་གཙང་མ་རང་བཙན་ལ་ད་ཁྱེད་རང་རང་བཙན་ལེན་ཐུབ་ཀྱི་རེད་ལབ། རྒྱ་མིའི་མདུན་ལ་ཁྱེད་རང་རང་བཙན་ལ་འཛིང་ཐུབ་ཀྱི་རེད་ལབ་དགོས་མ་རེད་ད། ཁྱེད་རང་གལ་སྲིད་རྒྱ་མིའི་མདུན་ལ་སླེབས་དུས་ཙམ་པ་ཁྱེད་རང་དགོས་མ་རེད་ད། ང་ཚོ་དབུ་མའི་ལམ་གྱི་རྒྱབ་འདྲེ་རྒྱག་དུས་ཚོད་ང་ཚོ་རྒྱབ་འདྲེ་རྒྱག་གི་རེད། ང་ཚོ་རྒྱབ་འདྲེ་རྒྱག་མ་ཤེས་མཁན་གལ་དགོས་ཀྱི་མ་རེད་ལབ་ཡིན་རོ། རང་བཙན་ལ་དེ་ཡིན་གཅིག་མིན་གཅིག་རང་བཙན་ལ་དེ་རྒྱབ་འདྲེ་རྒྱག་ག་འགྲོ་མཁན་ད་འདི་རྩ་བ་ཉིད་ངས་འདི་ངོ་འཛིན་གྱི་མེད་གང་བ་ཆོག་རང་བཙན་ལ་དེ་ལྟ་བ་ལངས་ཕྱོགས་ཤིག་འཁྱེར་ནས་རང་བཙན་གྱི་ད་ ལྟ་གྲུབ་འགྲོ་སྟངས་ཅིག་རེད་མ་གཏོགས་དབུ་མའི་ལམ་ལས་རང་བཙན་དོན་དག་ལ་ལངས་ཕྱོགས་འཁྱེར་འགྲོ་བ་ར། དབུ་མའི་ལམ་དེ་ལམ་ཁ་དེ་ལེན་ཡས་དེ་རང་བཙན་ལེན་ཡས་རེད། དབུ་མའི་ལམ་ཡིན་ནའི། རང་བཙན་ཞེས་སོང་ཡང་ང་ཚོ་ད་ཡ་བོད་དེ་ལེན་དགོས་ར། བོད་དེ་ལེན་སྟངས་དེ་ག་འདྲས་ལེན་མ་ན་ཁྱེད་རང་ང་ཚོ་བསམ་བློ་བཏང་ཡ་རེད་བ། ང་ནི་དབུ་མའི་ལམ་དེ་ག་རེ་མཐོང་ན་ད་གནས་སྐབས་ད་ལྟ་འདུག་སེ་བྱས་ནས་ཡ། སོ་སོ་ནང་ལ་ནང་སྒོ་རྒྱུ་ས་ཞིག་ཅིག་ཆུང་ཆུང་ཅིག་དེ་རིང་ཡར་ལེན་སྒོ་རྒྱུ་ནས་ཡར་ལེན་ན་ཁ་ལག་ཟ་ས་ཞིག་དེ་ནས་ཉལ་ས་ཞིག་འདུག་སེ་བྱས་ནས་མཐོང་གི་འདུག་ཡིན། ག་ལ་ན་དབུ་མའི་ལམ་གྱི་ལངས་ཕྱོགས་འཁྱེར་དགོས་རྒྱུ་མཚན་གཅིག་ནི་ང་ནི་འདི་མཐོང་གི་འདུག་ང་ཚོས་རྒྱ་མི་མཉམ་དུ་རྒྱ་འདྲེ་རྒྱག་ན་ཁ་གཏད་གཅོག་ཡ་ཡོད་མ་རེད། འཛམ་བུ་གླིང་ཁ་གཏད་གཅོག་དགོས་མ་ང་ཚོ་ག་འདྲས་ཁ་གཏད་གཅོག་ཡ་བོད་ང་ཚོ། གལ་སྲིད་རྒྱ་དམག་འཛིང་བ་འདྲ་བྱས་ན་ང་ཚོ་ད་ལྟ་དམག་མི་ང་རང་ཚོ་བོད་ད་རྒྱ་གར་གཞུང་བཀའ་དྲིན་གྱིས་ང་ཚོ་དམག་མི་ཡོད་རེད། ཀྲུ་ཀྲུ། ཀྲུ་ཀྲུ་ན་དམག་མི་ཐོན་སྐྱོད་ག་ཚོད་ཡོད་རེད་ཡ། ད་ལྟ་བོད་རང་བཙན་ཤོར་ནས་ད་ལྟ་བར་དུ་དམག་མི་ཐོན་སྐྱོད་ཀྱི་ངས་འདུག་བྱས་ན་ང་རང་ཚོད་དཔག་བྱས་ན་ད་ལྟ་བར་དུ་དམག་མི་ཐོན་ད་ལྟ་བར་དུ་2024བར་དུ་དམག་མི་ཐོན་ཀྲུ་ཀྲུ་བཙུགས་ནས་བྱས་ན་ད་ལྟ་བར་ཐོན་བཞག་དམག་མི་བོད་པའི་དམག་མི་ད་ལྟ་རྒྱ་གར་གཞུང་བཀའ་དྲིན་གྱི་དམག་མི་ཐོན་བཞག་རྒྱུ་འདི་ཚོའི་གྲངས་ཀ་བརྩིས་ན་རྒྱ་མི་གི་ལོ་ལྔ་ནང་ལ་ལོ་ལྔ་ནང་ལ་ལོ་ལྔ་ལ་རྒྱ་མི་ད་དུང་མང་ང་ཡོད་རེད་བསམ་གི་འདུག་ངས་ལོ་ལྔ་ནང་ལ་དམག་མི་འཛུལ་རྒྱུ་འདི་མང་ང་ཡོད་རེད་བསམ་གི་འདུག་ད། ད་ལོ་མང་པོ་ག་ཚོད་དམག་མི་ཡོད་རེད་ད། ཁ་གཏད་གཅོག་ཡ་ཡོད་རེད་ཡོད་མ་རེད་བ། ང་ཚོ་རང་བཙན་འཛིན་རྒྱ་འདྲེ་རྒྱག་ནས་ཁ་གཏད་གཅོག་ཡ་མེད་རེད། དབུ་མའི་ལམ་དེ་ང་ཚོ་སྐད་ཆ་བཤད་ནས་ད་སྐྱབས་མགོན་རིན་པོ་ཆེ་གིས་ད་ག་རང་གསུང་གི་ཡོད་རེད། བོད་དབུ་མའི་ལམ་ལམ་ཕྱོགས་ཞེས་སོང་ངས་རང་བཙན་ད་ང་ཚོ་བོད་པ་བོད་ལ་ལོག་ཐུབ་ཡ་གི་རེ་བ་ཞིག་མཐོང་གི་ཡོད་རེད་ད། རང་བཙན་གྱི་ལངས་ཕྱོགས་བྱས་ནས་རེ་བ་མཐོང་གི་ཡོད་རེད། དེ་ནས་རང་བཙན་འདི་གི་ང་ཚོ་ཏོག་ཙམ་ཐག་རིང་ང་ཞིག་མཐོང་གི་ཡོད་རེད་མ་གཏོགས་ཀྱི་ལམ་ཁ་དེ་སྔོན་ལ་དབུ་མའི་ལམ་འདི་མཐོང་ཡོང་གི་འདུག་ཟེར་འདི་ཞུས་ན་ང་ཚོ་ད་དབུ་མའི་ལམ་གྱི་གདམ་ག་བྱས་བྱས་ང་རང་དྲང་པོ་ཤོད་དེ་འདྲ་ཅིག་ཡིན། ད་རེ་སྐུལ་ཡིན། ཁྱེད་རང་ཡིན་ན་ཁྱེད་རང་དང་ཁྱེད་རང་འདྲ་བོ་ད་ལྟ་ཚིག་ད་སྡུག་ཅག་དེ་འདྲའི་མ་འོངས་པ་དེ་འདྲའི་ཝ་ཊི་སེབ་ཡུ་ཊུབ་དེ་འདྲའི་ག་རེ་ཝ་ཊི་སེབ་དེ་འདྲའི་བེད་སྤྱོད་ད་བཀའ་མོལ་གནང་བ་འདྲ་བྱས་ན་མ་གནང་རང་རང་ད་ཁྱེད་རང་ལ་རེ་སྐུལ་ཡིན། ག་རེ་བཤད་པ་འདྲ་བྱས་ན། ང་རང་ཚོ་ནང་ཁུལ་བཤད་དགོས་ན་བཤད། རྒྱལ་བ་རིན་པོ་ཆེ་དང་བོད་གཞུང་སྐོར་ལ་ཡ་ཞེ་དྲག་ཞེ་དྲག་དེ་ང་ཚོས་ད་ཚིག་རྩུབ་དེ་འདྲ་དང་སྡུག་ཅག་དེ་འདྲ་རྩ་བ་ཉིད་ནས་བེད་སྤྱོད་མ་བཏང་རོགས་གྱིས། ད་ད་ལྟ་ང་ཚོ་གཟབ་གཟབ་ཅིག་བྱེད་དགོས་ག་རེ་འདུག་ལབ་ན། བདེ་སྲུང་ལས་ཁུངས་ཀྱིས་གཟབ་གཟབ་ད་བྱེད་དགོས་རེད། ཧ་ལས་པའི་གཟབ་གཟབ་བྱེད་དགོས་རེད། མཇལ་ཁ་གནང་ཡས་ད་དེ་འདྲ་དགོས། ད་དེ་འདྲ་མཇལ་ཁ་གནང་དུས་ཙམ་པ་ད་དེང་སང་མཇལ་ཁ་མང་པོ་གནང་དགོས་རེད། མཇལ་ཁ་གནང་རྒྱུ་དེ་ལ་ཨ་ནི་ཅིག་གི་ཞིབ་འཇུག་ཡག་པོ་བྱས་བྱས་དེ་འདྲ་གནང་གི་ཡོད་རེད། དེ་ཡིན་ནའི་ད་དུང་གཟབ་གཟབ་གནང་རོགས་གནང་། ད་དེ་འདྲའི་ད་ལྟ་དེ་ཚོ་ད་ལྟ་ཁ་ནས་སོ་ཤལ་མི་ཌི་ཡ་གི་ཚིག་རྩུབ་སྡུག་ཅག་དང་སྐྱབས་མགོན་རིན་པོ་ཆེ་བཀྲོངས་ཡ་གི་དེ་འདྲའི་སྐད་ཆ་བཤད་བསྡད་དགོས་རེད། མ་འོངས་པ་དུས་ཚོད་ཅིག་ལ་ཁོང་ཚོ་ཡ་དེ་འདྲ་ཅིག་ཡང་སླེབས་མ་སྲིད་པ་མ་རེད། དེ་བྱས་ནས་ང་ཚོས་གཟབ་གཟབ་བྱས་གལ་ཆེན་པོ་རེད་ཤག་མཇལ་ཁ་གནང་དུས་ཙམ་པ་ང་ཚོ་སྐུ་སྲུང་ཚང་མ་དངོས་གནས་ཁོ་ར། སྐྱབས་མགོན་རིན་པོ་ཆེ་ནི་ད་མཇལ་ཁ་གནང་པ་འདྲ་བྱས་ན་ཏོག་ཙམ་ཐག་རིང་ཙམ་བཞག་ཅིག་ད་ལྟ་དེང་སང་ཐག་ཉེ་བོ་ཉེ་བོ་ཞེ་པོ་གནང་གི་འདུག་དངོས་གནས་ཁོ་ར། སོ་སོ་ཡིན་ནའི་མཇལ་ཁ་ཞུས་མྱོང་། དངོས་གནས་ཁོ་ར། མི་ཚེ་ནང་རག་མ་མྱོང་ཕྱག་དབང་དེ་ད་ལྟ་ཕྱག་དབང་རག་མྱོང་། དངོས་གནས་ཁོ་ར་བྱམས་པོ་ཡོད་གནང་སོང་ར། ད་འདི་འདྲས་དེ་ཐག་ཉེ་བོ་མཐོང་འདུག་ཏོག་ཙམ་ཐག་ཉེ་དྲགས། ད་ཞལ་མཇལ་ལ་ད་ཞལ་མཇལ་ཐག་རིང་ཙམ་བཞག་ན་གནང་བ་འདྲ་བྱས་ན་ཏོག་ཙམ་གི་ལྟེམ་འཇགས་ཅིག་ཏུ་མ་སོང་ང་དེ་འདྲས་ཤིག་མཐོང་བསྡད་ཀྱི་འདུག་ང་ཚོའི་བརྟན་བཞུགས་འདི་དགུང་ལོ་ད་ཚེ་རིང་པོ་བཞུགས་རོགས་གྱིས་ཟེར་བརྟན་བཞུགས་ཕུལ་བསྡད་ཀྱི་ཡོད་རེད། མི་དེ་འདྲས་འགྲོ་མང་པོ་ཅིག་དེ་འདྲས་ཅིག་གི་ལངས་ཕྱོགས་དེ་འདྲས་འགྲོ་ནས་སླེབས་བསྡད་ན་ཨ་ནི་སྡུག་ག་མ་ཡོང་གི་རེ་བ་མི་འདུག་བསམ་གི་འདུག་ད་ངས་ཡོང་གི་རེད་བསམ་གི་འདུག་ར། ག་ལ་ན། ད་ཚང་མ་སྨྱོན་པ་རེད་བ། སྨྱོན་པ་འགྲོ་ཆགས་བསྡད་ན་ནི་མི་སྨྱོན་པ་དེ་ཚོ་གང་བྱུང་མང་བྱུང་བྱེད་སྲིད་ཀྱི་རེད་བ། དེ་ཡིན་ཙང་གཟབ་གཟབ་བྱེད། ད་ང་ཚོ་བདེ་སྲུང་ལས་ཁུངས་དང་ཨ་ནི་སྐུ་སྒེར་ཡིག་ཚང་དེ་ན་ང་ཚོ་ད་མཇལ་ཁ་གནང་དུས་ཙམ་པ་ལ་དངོས་གནས་ཁོ་ར་ཞིབ་འཇུག་བྱས་ཅིག་གལ་ཆེན་པོ་རེད་ཤག་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་གནང་དུས་ཙམ་པ་ཏོག་ཙམ་ཅིག་ད་ཕར་འགྱངས་ཞང་ཀ་ཁ་ལ་བ་ད་དེ་ནས་རྒྱབ་ཏོག་ཙམ་ཅིག་ཆེ་བཞག་བྱས་གནང་ཐུབ་ན་ཡག་པོ་འདུག་འོ་དེ་ཞུ་ཡ་ཡིན། ད་མང་པོ་ཅིག་དེ་ལ་ཡིན། ད་ལྟ་ད་ཅིག་ཡར་མར་ཅིག་མང་པོ་ཅིག་འཁྲུགས་སོང་ར། ང་རང་ད་ལྟ་གྲ་སྒྲིག་ཅེས་མེད་དེ། ཡིན་ནའི་ད་སེམས་པ་མ་བཟོད་ནས་ད་ཁ་སང་ནས་ལབ་མ་ལབ་ན་མ་ལབ་ན་བསམ། ད་ལབ་མཁན་མང་པོ་འདུག་ཡིན་ནའི་ད་ད་རེས་སེམས་པ་མ་བཟོད་ནས་ཐོབ་རྒྱག་འོ་བརྒྱ་དེ་ཚོང་ཁང་ལ་བསྡད་པའི་ཞོར་ལ་ནི་འདུག་ཐོབ་རྒྱག་འོ་བརྒྱ་ཞིག་བཟོས་བཞག་ཡིན། ཨ་ནི་བཟོ་དུས་ཙམ་པ་འདི་ང་རང་གི་སེམས་པ་གི་ཚོར་བ་དེ་དངོས་གནས་ཁོ་ར། མི་འདི་གི་ད་སྡུག་ཅག་ཅིག་ངའི་ཕ་མ་སོ་སོ་གི་ཕ་མ་གི་ལ་སྡུག་ཅག་ལབ་སོང་བསམ་བསམ་སེམས་པ་ཅིག་སླེབས་དུས་ཙམ་པ་ཟུག་རྒྱག་ནི་ད་ཨར་མ་ཐོན་བྱས་ང་རང་འདུག་བྱས་ནས་ད་སོ་སོ་གི་ལན་འདི་མི་དེ་ལ་ཐེབས་ཀྱི་ཡོད་མེད་ཧ་གོ་མེད་རོ། ཡིན་ནའི་ད་ང་རང་གི་རེ་བ་འདི་ད་ཁོ་རང་གི་ལ་ཁོ་རང་དང་ཁོ་རང་འདྲ་བོ་དེ་འདྲ་མང་པོ་ཞིག་ཡོད་པ་དེ་འདི་ཚོ་ལ་ཏོག་ཙམ་ཅིག་གི་ཨ་ནི་ཞུ་བ་དང་མཉམ་དུ་ཡིན། ཨ་ནི་གལ་སྲིད་ཁྱེད་རང་གི་ངོས་ནས་ཁོ་རང་ཚོའི་ངོས་ནས་ང་ཚོ་ཁོ་རང་ཚོའི་ངོས་ནས་ད་ཅིག་གི་དྲག་པོ་ཞིག་གི་བསམ་བློ་བཏང་གི་ཡོད་ན། ང་ཚོའི་དྲག་པོ་རེད། གྲ་སྒྲིག་ཡོད། སེམས་ཁྲལ་མ་བྱེད། གྲ་སྒྲིག་ཡོད། ཡིན་ནའི་ཁྱེད་རང་ཚོ་ད་དྲག་པོ་མེད་ད་ད་གནས་སྐབས་ཀྱི་དེ་བསམ་སྡུག་ཅག་ཅིག་ཁྱེད་ཀྱིས་དེ་བཤད་ཀྱི་ཡོད་ན། ང་ཚོའི་ངོས་ནས་སྐུ་མཁྱེན་ད་མ་འོངས་པ་དེ་འདྲ་མ་ལབ་རོགས་བྱེད། ཁྱེད་རང་ཚོ་རེ་བ་ཡིན་ཟེར་འདི་ཞུ་ཡ་ཡིན། ད་ང་ཚོ་བོད་རིགས་གཅིག་པ་ཅིག་རེད། བོད་རིགས་གཅིག་པ་ལ་དེ་ཚོ་མ་ལ་ནི་ ཏོག་ཙམ་གྱི་ཚོར་བ་དངོས་གནས་ཁོ་ར་ལམ་ཁ་ཁུག་ཀྱོག་ཅིག་ག་བ་ག་ས་ཅིག་གི་མི་དང་མི་དགྲ་འདྲ་ཅིག་ཐུག་དགྲ་ཅིག་གི་རྒྱབ་འདྲེ་རྒྱག་རྒྱུ་མི་ཅིག་ཡོད་ད་ལུང་པ་ཁུག་ཁུག་ཅེས་མེད་ཀྱོག་ཅིག་ཐུག་དུས་ཙམ་པ་ག་འདྲ་དགའ་བོ་དགའ་ཚོར་སླེབས་ཀྱི་འདུག་དཔེ་བྱས་ན་ལུང་པ་དང་ད་ཅིག་གི་ཁུག་ཀྱོག་ཅིག་སླེབས་སོང་ན་ནེ་པ་ལི་མི་ཅིག་ནས་ང་ཚོ་བོད་པ་འདྲ་བོ་ཞིག་མཐོང་ན་ག་འདྲ་འདུག་ཨོ་འདི་བོད་པ་ཡིན་ས་ལ་ག་ཚོད་དགའ་གི་འདུག་འདི་ནང་བཞིན་དངོས་གནས་ཁོ་ར་ད་ཅིག་གི་ཅིག་གི་མ་འོངས་པ་འདི་འདྲའི་གདོང་པ་ལྟ་ཡ་ཡོད་རྒྱུ་ཅིག་ནི། རྣམ་པ་ཚོ་ཁྱེད་རང་ཚོའི་ངོས་ནས་ད་ང་ཚོ་བསམ་བློ་ལོག་པ་བཏང་མཁན་འདི་ཚོ་ལ་སྐུ་མཁྱེན་ང་ཚོ་འདུག་སེ་རེ་སྐུལ་ཡིན། ད་འདི་འདྲའི་ཅིག་ང་ཚོ་ད་འཆམ་མཐུན་མུ་མཐུད་ནས་གཅིག་པ་ར་ཅིག་ཡོང་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད། འདི་ཐུགས་རྗེ་གནང་།